ལས་རྣམས་དང་བུ་མོ་བསོད་ནམས་སྟོང་དབང་བཟོ། རེད། དེ་ནས་ད་གཙང་གི་འདུག་ར་གཙང་གི་འདུག་ཅི་ཚོ་རོ་ཚོ་ཅིག་ཨ་འདྲ་བཟོ་ཆུག་ཏུ་སོང་སོང་ཞིག་རེད་ནི། དེ་ནས་དངོས་གནས་དྲང་གནས་དེ་དེ་ཁས་ལེན་དམ་བཅའ་ཆོག་ཡོད་བྲིས་འདུག་བཟོ། དེ་བཟོ་ཚར་རེད། དེ་ནས་རྡོ་ཆག་བཞིན་དུ་བཟོ་བཞག་གི་རེད། རེད། དེ་ཅི་རེད་ཟེར་ན་དེ་རེད་མི་རེད་ཉིན་སོང་ཁ་རེད་ནི་རོ་ཚོ་ཅིག་དོང་ནས་དེ་སྣ་ཐལ་བཞག་གི་རྒྱ་སོང་ཁྲི་ཆ་དང་འདྲ། ཡག་སྣ་རྩ་ཡ་མི་ཞིག་འདུག་མི་སྣ་རྩ་ཡ་མི་ཞིག་བཟོ་བཞག་གི་རི་མོ་ཚོ་སྣ་ཐལ་སྐྱིད་པོ་མེད་མི་ཞིག་བཟོ། དེ་ནས་ཐག་བཅད་ཐིག་འདི་ཚར་རེད་སོང་ཉིན་མེད་ཟེར་གི་དེ་རེད་མི་རེད། རེད། དེ་ནས་སྤྲོ་ཐུང་བཞིན་ཅི་རོགས་རོགས་རེད། ཡིན་ན་དེ་ཅི་ཀྲུང་ལ་བཤད་དེ་གི་ཅི་མོ་ནི་ལོ་འདི་ནི་ཤོག་ལ་ཟ་ཟ་ཅི་རེད། ད་དེ་དང་འདྲ་འདྲ་ཕི་ཚུ་ཅི་གཡས་སྤྲུལ་དེ་དང་ཚོགས་སྤྲུལ་གྱི་དེ་ལ་རེད། ཟ་ཟ་ཀྲུང་བཟོ་གི་ས་རེད། གཡས་སྤྲུལ་དང་ཚོགས་སྤྲུལ་གྱི་དེ་དེ་ནི་ཕི་ང་ཧ་ལས་ལས་རེད། ང་ལྟ་བུ་ཅིག་ཆོག་བཞག་ལས་མང་འགྲོ་ཀྲུང་སོ་ཡས་རེད། ད་ལྟ་ཅི་རེད་ཟེར་ན་ཚེ་འདི་གི་ངས་གི་ཅི་རེད་ཟེར་ན་བསམ་སྟངས་དེ་དང་བཤད་སྟངས་དེ་དང་ལས་སྟངས་འདི་གི་ལས་ཀ་དེ་ལ་བལྟ་ན་མྱི་གཅིག་ཏུ་མཁས་འདྲ་འགྲོ་གི་མེད་དེ་མང་པོ་བ་ཡིན་མཁས་འདྲ་འགྲོ་དེ་ཟེར་ཏེ་ཚེ་རབས་སྔོན་མའི་གི་ལས་མ་འགྲོ་ཞིག་སོགས་ཡོད་ཟེར་ང་ཅི་རེད་ཟེར་ན་དེ་ལ་བལྟ་ཧ་ལས་གི་རེད། དངོས་གནས་དྲང་གནས་རང་གི་ཅི་རེད་ཟེར་ན་སེམས་གི་གཏིང་ནས་ལ་འོ་དེ་ཅི་རེད་ཟེར་ན་ཕ་མའི་བུ་རྒྱུད་ལ་བྱམས་སྙིང་རྗེ་འཚོ་བ་ནང་བཞིན་ཕ་མའི་བུ་རྒྱུད་ལ་ཏག་ཏག་བཟོ་བཞིན་འདུག་འོ་དེ་ནས་ཅི་རེད་ཟེར་ན་སྐད་ཆ་བཤད་སྟངས་རེད། ལས་ཀ་ལས་སྟངས་རེད། ཅི་ས་ལ་སྤྲོད་མགོ་ནས་ལ་ད་དེ་རེད། མེད་ན་མི་ཚོ་ཤུན་ཁ་བཟོ་བསྡད་ས་དེ་རྒྱུ་བོ་ཅི་རེད་ཟེར་ན་མཁས་འདྲ་བུ་འགྲོ་ཟེར་ཏེ་རང་གི་ལས་ཉིད་ད་ལྟ་འདིར་ལས་ཉིད་རེད་མི་འགུལ་ཏེ་ཚེ་རབས་སྔ་མ་ལས་ཉིད་རེད། རེད། དེ་ལ་ལྟ་ཅི་རེད་ཟེར་ན་མྱི་ལ་ལྟ་རང་སྐྲག་ཞིག་གི་བསམ་གི་རོ་སོ་སོའི་དེ་ནས་སུ་ཁོ་དེ་ལ་ཕི་ཚུའི་གཡས་སྤྲུལ་དུ་བཟོ་མ་ཤོག་ཕ་བཟང་པོ་ཡིན་བཟའ་བཟང་བ་ལྷུན་ཡིན་ན་འདྲ་རེད། དཔེ་ཐོག་ཆགས་གོ་ནི་དངོས་སུ་ཆུང་ས་ནས་བཤད་ན་བཟའ་བཟང་བ་ལྷུན་ཡིན་ལ་དེ་ནས་རི་རྒྱུད་པའི་གི་ཡོངས་རྫོགས་གི་ས་གི་རེད། དེ་ནས་ཅི་རེད་ཟེར་ན་ཕྱི་ཉིན་ཡོད་ནའང་ཕྱི་ཉིན་དེ་བོ་གི་ཚ་ནས་ཆགས་ཡོད་གི་རེད། རེད། ནང་ཉིན་དེ་བོ་ཁྲི་ཚ་ནས་དེ་གི་ལོ་ཡོད་གི་རེད། རེད། དེ་ནས་ཅི་རེད་ཟེར་ན་ལོ་རེ་རེ་རེ་བཞེས་སྤྲད་རྒྱག་བསྡད་ནའང་དེ་ནས་ཡོང་ཡ་ལ་མ་རེད། རྒན་པ་འདི་ཡིན་ན་ད་དགེ་བཤེས་རེད་དབུ་མཛད་རེད་མཁན་པོ་རེད་ཅི་ཡིན་ན་ལོ་རེ་ལོ་རེ་བཞེས་པ་རེད། དེ་ནས་ང་རྒྱལ་སྤྱིའི་འཇིག་རྟེན་འདི་ལ་ཚེ་རུ་ཟེར་ཚ་རེ་ཤ་ཅིག་དེ་བཞེས་ཀྱི་མེད་མ་ན་ཡི་རེད། ཅི་ཟེར་ཕྱི་ཐག་རྒན་ཐག་ཡིན་དུས་ཡོད་གི་རེད། དེ་ཚོ་རེ་རེ་ཅི་རེད་ཟེར་ན་ཅི་ཨོ་ཕྱི་མི་གི་ཕྱི་སྒོ་ཆད་ཡོད་གི་རེད། ནང་མི་འོང་ནང་སྒོ་ཆད་ཡོད་གི་རེད། མ་རྒན་གི་མ་སྒོ་ཆད་ཡོད་གི་རེད། རི་རྒྱུད་པ་ཅི་ཚ་ལ་སྤྲུལ་མགོ་ནས་ལ་ཕི་ཚུའི་ཅི་རེད་ཟེར་ན་ཅོ་ཅོ་གྲྭ་ཤག་གཉིས་ལ་མི་འགྲོ་ཟེར་གི་ཐ་ཤལ་དེ་ལ་ཁྱི་ཚོ་ད་ཕི་བཟའ་བཟའ་ཚོ་གི་ས་མི་ངེས་རེད། རྒྱ་ཙི་ཙ་ཡ་ལི་ཡི་དེ་དགའ་ས་མི་ངེས། རྒྱ་ཙི་ཙ་ཡ་ལི་ཡི་བཟའ་སོ་ཆི་རེ་ཞིག་དགའ་ས་ངེས་ལ་རེད། ཐོག་གོ་ས་དུ་ཙི་ཙི་ཅི་རེད་ཟེར་ན་མོག་མོག་དུ་ཞིམ་པོ་མངར་པོ་ཟ་རྒྱ་ཡ་ལི་ཡི་བཟའ་སོ་ཆི་རེ་ཞིག་དགའ་ས་ངེས་ལ། ཨོ་དེ་གི་ཐད་ནས་ལ་བཟའ་སོ་ནང་ཡིན་ན་འདྲ། གྲོང་པའི་གྲོང་ཁུལ་ནང་ལ་བཟའ་བཟའ་ཚོ་གི་ས་འགའ་སོང་དེ་རེད། གཅིག་གིས་གཅིག་ཕི་ཚུའི་ལྕགས་འདྲི་འཕྲོག་རེས་བཟོ་ཉན་ས་མང་གི། ཀུ་རེ་སྙ་རེས་བཟོ་ཉན་ས་མང་གི། གྲོང་པའི་ནང་ཁུལ་ནང་ལ་གཅིག་གིས་གཅིག་ལ་ལྕགས་རི་ཀུ་རེ་བཟོ་ཉན་ས་མང་གི། ཕན་ཚུན་ཅི་རེད་ཟེར་ན་ཁ་ཤགས་འགྱེད་ད་ཅི་རེད་ཟེར་ན་ཁ་འཛིང་དགོས་ཀྱི་ཡིན་ན་འདྲ། ལག་འཛིང་དགོས་ཀྱི་ཡིན་ན་འདྲ། འོ་དེ་ནས་གྲི་འཛིང་དང་བོང་འཛིང་དགོས་ཀྱི་ཡིན་ན་འདྲ། དེ་གཅིག་གི་གནས་ཚུལ་ཡིན་ད་དཔེ་གཏོང་ཆོག་གོ་ན་རི་མགོ་གྲི་ནང་ལྟ་བུ་ཞིག་ལ་ཅི་ཁྲི་གོ་མ་ཉན་དེ་ཡིན་ན་དེ་ནས་མགོ་ནས་བཟའ་བཟའ་བཟོ་གི་རེད། དེ་ལ་དེ་རི་རྒྱུད་པའི་གི་ནང་བར་རྒྱུ་བོ་དེ་ནས་ཅི་རེད་ཟེར་ན་མྱི་རི་རྒྱུད་སྙིང་རྩ་གི་ཚོགས་སྤྲུལ་མི་བསྡད། མྱི་རི་རྒྱུད་ཅི་རེད་ཟེར་ན་འགྲོ་སྟངས་འདི་དང་ངས་ཁ་ཚོ་བཤད་ཡི་ནང་བཞིན་པའི་བག་ཆགས་པོ་ཞིག་དང་སྨྱོ་ཆུ་ཞིག་བཟོ་ནི་གཞི་ནས་ཕི་མ་ཉེས་བང་ཁི་ཞུ་ནི་ལོག་ལྕགས་ཀི་ཞུ་ན་འོ་དེ་ནས་ཅི་ཞིག་འཇིག་རྟེན་གི་ལྟ་ས་ལ་ཡ་ར་ན་རྒྱུ་གི་ཡ་མ་རེད། དོང་ནས་ཅི་རེད་ཟེར་ན་རྫི་བོ་བ་ཞིག་དང་ཧ་ཧ་ཀ་འགའ་ཁ་ཆི་ཞིག་དང་སང་ཉིན་ཕྱི་ཐད་ཀ་བྲིས་ཞུ་ནི་སྐྲག་ཤ་ཞིག་གི་ཡ་མ་རེད། དེར་ཅི་མྱི་རི་རྒྱུད་གི་བཟའ་བཟའ་བཟོ་གི་རེད། དེ་ཚོ་རི་ལ་ཕི་ཚུ་གཅིག་གཅིག་འཛི་རི་རྩེ་རི་དུ་ཚོགས་སྤྲུལ་ཞིག་དེ་ལ་བཟའ་བཟའ་བྱེད་ཤོག་འཛི་རི་དགོས་ཞིག་དེ་ནི་དེ་ནི་མ་རབས་སྤྲང་བོ་ཞིག་རེད། དེ་ནི་དཔེ་ཐོག་ཆགས་པ་ཀུན་ནི་རྒན་པ་གྲྭ་སོ་ལྟ་བུ་ཞིག་ཆགས་བཞག་ནའང་དངོས་གནས་དོན་ནི་རྒན་པ་ཁ་ཤས་ཉིན་མཚན་བའི་དམྱལ་བ་ཡིན་ཚང་གི་སོ་སོ་ཡ་དེ་ལ་རེད། རེད། དེ་དེར་གྱི་གྲས་ཅི་རེད་ཟེར་ན་ཟ་ལ་ཁི་ཞིག་རྡོ་ཁ་ཅི་དོན་དག་ཅིག་ཡོད་ལ་མ་རེད། རྗེས་ཚ་ཚེ་ཕྱི་མ་ལ་སྣང་ཤས་ཡོང་མཛད་ཀྱི་འདུག་ཚེ་ཕྱི་མ་ལ་སྐྱིད་པོ་བདེ་མོ་ཞིག་ཨ་གི་སོང་ནས་གྲྭ་བ་བཟོ་ཆིག་སྒྲིལ་དེ་ནི་དགེ་སློང་ཡོང་འདུག་ཁ་སོང་རེད། དགེ་སློང་ནས་ཅི་རེད་ཟེར་ན་འདི་ནི་ཡག་པོ་ཞིག་མ་ཐོན་ན་དེ་ལྟ་དེ་ཅི་ཟེར་གི་རེད། རེད། རེད། མྱི་རི་རྒྱུད་ཀུན་སློང་ཅན་ནང་བར་རྒྱུད་གི་སྐྲ་བཞོ་བ་ལ་དེ་ནི་ལས་ཀ་ལས་ཞོར་རྩ་སང་གི་ལས་ངེས་ནས་དྲུང་ནས་རེད། ནང་ཡིན་ན་ཅི་རེད་ཟེར་ན་དགེ་རྩ་ཚུལ་མིན་དུ་བསྐྱངས། དགེ་རྩ་གསར་པ་དུ་མི་འཐེན་རེད། དེ་འདྲ་བཟོ་ནས་འདུག་དེ་ལས་ཨོ་ཅིའི་ཕྱིར་སངས་རྒྱས་བསྟན་པའི་གི་ཞབས་འདྲེན་ཟེར་གི་ན་འདྲ། བསྟན་པ་རྒན་པའི་ཞབས་འདྲེན་ཟེར་གི་ན་འདྲ། གྲྭ་བ་བླ་མའི་ཞབས་འདྲེན་ཟེར་གི་ན་འདྲ། དེ་མི་ཚད་ཅི་རེད་ཟེར་ན་ཁྱིམ་པ་སངས་རྒྱས་གི་ལས་གསོག་ཟེར་གི་ན་འདྲ་རེད། རང་ལ་བབ་དགོས་མེད་མ་མྱི་གི་མཐོང་གི་རེད། ཨ་ཕོ་ཕོ་སོ་སོ་དེར་གྱི་བྲིས་དེ་ནི་མ་འགྲོ་གྲོང་རེད། ཨ་དེ་རྒྱུ་ལ་རྗེས་ཚ་བཟའ་བཟའ་བཟོ་གི་ཚང་གི། རེད། མདོར་བསྡུས་ན་ཡུལ་པ་དང་དགོན་པའི་བར་ལྷན་ལ་མཐུན་པོ་བཟོ་གི་རེད། འགྲིག་པོ་བཟོ་གི་རེད། དཔེ་ཐོག་ཆ་བ་ཀུན་ནི་དགོན་པའི་གྲྭ་པ་རེ་ཅིག་ནི་ཡིན་ནའང་འདྲ། དགོན་པ་རེ་ཅིག་ནི་ཡིན་ནའང་འདྲ། ཡུལ་པ་དེར་ཅི་རེད་ཟེར་ན་ཁ་བྱ་ལྷ་བྱ་དང་དམ་པའི་ཆོས་ཀྱི་ཅི་རེད་ཟེར་ན་སྤྱི་ཕན་གོང་ཕན་བཟོ་གི་རེད། དེ་གྲྭ་པ་རེ་ཅིག་ལ་ལེན་གི་རེད། ཡུལ་པ་རེ་ཅིག་ནི་ཡིན་ནའང་དགོན་པ་གྲྭ་ཚང་ལ་དད་པ་དག་སྣང་བཞག་དེ་ནས་ཅི་རེད་ཟེར་ན་རྫས་རྩ་བའི་གཡོག་བྱ་ཞིག་རེད་ས་དང་རྒྱུ་ཁ་ལག་གི་འབྲེལ་བ་རེད་ས་དང་དེ་ནས་བསམ་པ་དཀར་པོ་རེད་ས་རེད། དེ་འདྲ་གི་སྟེང་ནས་དེ་ནས་དགོན་པ་ལ་ཡང་འབྲེལ་བ་བཞག་དགོན་པ་འདི་ཡིན་ནའང་ཡུལ་པ་འདི་ས་ནས་འཆར་གཞི་གཏོང་གཞི་ཅིག་དང་དགོངས་གཞི་སྐྱོང་ཚུལ་འདི་བཟོ་མི་བྱ་བ་ལ་བྱམས་སྙིང་རྗེ་དང་ཤ་ཚ་སྙིང་རྗེ་དང་ལུས་ངག་སེམས་བདེ་བའི་སྒོ་ནས་ལ་དེ་ནས་ཅི་རེད་ཟེར་ན་ཚེ་འདི་ཕྱི་གཉིས་ལ་ཕན་ཚུན་གྱི་ཐབས་ཤེས་དེ་ལ་ཁ་བྱ་ལྷ་བྱ་རྒྱག་གི་ཤེས་གི་ན་འདྲ། ཆོས་གནང་གི་ཤེས་གི་ན་འདྲ། དབང་བསྐུར་རྒྱས་བཤད་གདམས་པ་གནང་གི་ཤེས་གི་ན་འདྲ། ཅི་ས་ལ་སྤྲུལ་སྒོ་ནས་ཟ་འདོད་ཆ་འདོད་དང་འཆར་གཞི་གཏོང་གཞི་དང་བསམ་བློ་གཏོང་མི་བདེ་ལ་ཡག་པོ་ཞིག་བཟོ་ན། དེ་ནས་ཅི་རེད་ཟེར་ན་དངོས་གནས་དྲང་གནས་གྲྭ་པ་བླ་མ་ཡིན་པ་ཆེ་གི་རང་སོ་སོ་ལ་ཅི་རེད་ཟེར་ན་གྲྭ་པ་བླ་མ་བཟོ་ཚར་རེད་ནས་ལས་འགན་དེ་ཡོད་དེ་རེད། ཡུལ་དགོན་གཉིས་ཕན་ཚུན་མཐུན་ལམ་ཡོང་བ་ཞིག་བཟོ་གི་བསམ་གི། དེ་ནས་ཅི་རེད་ཟེར་ན་ང་ཚོ་ཅི་རེད་ཟེར་ན་སྦས་ཁོ་གཅིག་གི་ལྗོངས་ལ་ཨོ་ད་དེའི་མགོ་ལ་ཡོད་པའི་རྭ་ངོ་ལ་ཡོད་པའི་གཉིས་ཟེར་ངས་ཁ་ཚོན་མང་པོ་བཤད་ཡོད་རེད། དེ་ག་ནང་བཞིན་དེ་ནས་ཨོ་སྐྱབས་མགོན་རིན་པོ་ཆེ་བཞུགས་ཡོད་རེད། སྐྱབས་མགོན་རིན་པོ་ཆེ་དེ་ནི་དེ་ནས་རང་གི་ཚེ་རབས་སྔོན་ནས་བསྒྲུབས་པའི་གི་ལྷ་ཟེར་ན་དེ་རེད། ཚེ་རབས་སྔོན་ནས་བསྒྲུབས་པའི་གི་བླ་མ་ཟེར་ན་དེ་རེད། སྐྱབས་མགོན་རིན་པོ་ཆེ་ཁོ་རའི་ངོས་ནས་ལ་ཚེ་རབས་སྔོན་ནས་དེ་ནི་ཅི་རེད་ཟེར་ན་སྐྱེ་བ་བརྒྱ་སྟོང་མང་པོའི་གི་ཐད་ནས་ལ་རང་ལ་དམ་པའི་ཆོས་ཀྱི་འབྲེལ་བ་དང་སྨོན་ལམ་གྱི་འབྲེལ་བ་མང་པོ་ཐེབས་ཡོད་ནི་རེད། རང་གི་ངོས་ནས་ལའང་སྐྱབས་མགོན་རིན་པོ་ཆེ་དང་ཅི་རེད་ཟེར་ན་འབྲེལ་བ་ཐེབས་ཡོད་ནི་རེད། དེའི་རྟགས་སུ་ལན་དེ་ང་རང་རྒྱལ་པོ་ཅི་རེད་ཟེར་ན་ད་དངོས་གནས་དྲང་གནས་ཕ་མ་གང་བ་རེད། ཁོ་རའི་བུ་རྒྱུད་གང་བ་རེད། དེ་འདྲ་གི་ཅི་རེད་ཟེར་ན་ཕ་མ་དང་བུ་རྒྱུད་གཉིས་དེའི་བར་ལྷན་ལ་ཁ་འབྲལ་གི་དབང་གིས་ང་ཅི་ཅི་རེད་ཟེར་ན་དམ་ཉམས་གི་ལས་དེ་ཅིག་བསགས་ཚར་ནས་བཟུང་སྟེ་དེ་ནས་ང་ཚོ་གི་བསྟན་པ་དགོན་པའི་བར་ལྷན་ལ་མཐུན་པོ་མི་དགོས། བཟའ་ཚང་ཤ་ཉེ་སྤུན་སྤུན་ཡིན་ན་མཐུན་པོ་མི་དགོས་རེད། དེ་དང་ཅི་རེད་ཟེར་ན་སྐྱབས་མགོན་རིན་པོ་ཆེ་དང་རྒྱབ་འགལ་གྱི་བཟོ་གི་ཆེ་ཞིག་ཡིན་ན་ཕ་དང་མ་ཡིན་ནའང་དེ་ནི་ཅི་རེད་ཟེར་ན་མཐུན་པོ་མི་དགོས། དངོས་གནས་དྲང་གནས་རྒྱབ་འགལ་བཟོ་ཤོག་ཤོག་རེད། ད་ཅི་རེད་ཟེར་ན་འགྲོ་ནི་བདེ་མི་འགྲོ་ནི་ལོང་མི་བྱེད། འདུག་ནི་བདེ་མི་བྱེད། ཁ་ཕུར་མི་བྱེད་རེད། སྙིང་སྟོབས་ཀྱི་རྟ་མི་ཕེབས་ས་དེ་དེ་ཡིན། དེ་ལ་ནི་ངས་ཟེར་ལ་མེད། མཐུན་ལམ་གྱིས་འགྲིག་པོ་གྱིས་ཟེར་མི་ཕོད། ཟེར་དགོས་ཡོད་ཅི་མི་དགོས། རྒྱལ་བའི་བཀའ་བསྟན་བཅོས་དང་གསུང་རབ་རིགས་ཀྱི་ནང་ལ་སྡིག་པའི་བྱམས་པ་རྟག་ཏུ་སྤོང་ཟེར་གྱི་ནང་ན་དེ་ནི་དཔེ་འདྲ་མི་འདྲ་ཞིག་དུས་དེ་གསུང་གི་རེད། དེ་ལྟ་བུ་དེ་ལ་ནི་ངས་ཟེར་ལ་མེད། དེ་མ་གཞི་ཅི་རེད་ཟེར་ན་དེ་ནི་ང་ཚོ་གཅིག་ལ་ཕ་མ་གཅིག་པའི་གི་སྤུན་ཟླ་ཤ་རུས་མགོ་པོ་གཅིག་བས་གོ་གཅིག་གི་མི་ཡི་འགྲོ་བ་དེ་རེད། གཉིས་ལ་ཅི་རེད་ཟེར་ན། ཡུལ་པ་དགོན་པའི་བར་ལ་ཡིན་ན་འདྲ། ཅི་ས་ལ་ཁྲི་འོང་སྒོ་ནས་ལ་དེ་ལ་མཐུན་ལམ་ཞིག་བཟོ་ཆོག་གི་སོང་གི་སོང་རེད། རེད། དགོན་པའི་ཡུལ་པ་ལ་མཐུན་ལམ་བཟོ། ཡུལ་པའི་དགོན་པ་ལ་མཐུན་ལམ་བཟོ། ཕན་ཚུན་གཅིག་གིས་གཅིག་ལ་ཅི་རེད་ཟེར་ན་རོགས་རོགས། ཕན་ཚུན་ཁ་བྱ་ལྷ་བྱ། དེ་ནི་རེད་པ་མི་རེད་པ་རི་རྒྱུད་ལ་བདག་བྲིས་རེད། རེད་པ་མི་རེད་པ་རི་རྒྱུད་ལ་ཁ་བའི་ལོ་བྷི་རེད། ཁ་ཕུ་ས་ནས་ཁ་ཕུ། ལག་ཕུ་ས་ནས་ལག་ཕུ། བསམ་པ་ག་ས་ནས་བསམ་པ་ག། སྨོན་ལམ་རྒྱག་ས་ནས་སྨོན་ལམ། དད་པ་རྒྱག་ས་ནས་དད་པ། དགོན་པ་འདི་ཡིན་ནའང་མི་སེར་ཅི་རེད་ཟེར་ན་སྨོན་ལམ་རེད། འོ་དེ་ནི་ཆོས་བཤད་ཀྱི་རེད། འོ་དེ་ནི་ཅི་རེད་ཟེར་ན་དབང་བསྐུར་གྱི་རེད། སྡོམ་པ་གནང་གི་རེད། ཁ་བྱ་ལྷ་བྱ་རྒྱག་གི་རེད། དེ་ནི་ཅི་རེད་ཟེར་ན་ཟ་འདོད་ཆ་ཚད་མི་ཚེ་ལ་ད་ཐ་ན་ཅི་རེད་ཟེར་ན། ཨོ་ད་ཉི་ཤུ་ན་ས་ལ་ཅི་རེད་ཟེར་ན་ཤི་བའི་མགོ་ངས་ཕེབས་གི་ཞུས་ནའང་ད་སྤྲང་བ་ཅི་རེད་ཟེར་ན་དེའི་རྒྱུ་འདི་ལ་ཆོས་མི་སྒྲུབ། རུ་རུ་སོ་སོ་སྐྱེ་མེད་དེ་འཁྲབ་ཚར་རེད། ད་ཅི་རེད་ཟེར་ན་ཚེ་ཕར་རྒྱ་འགྲོ་ཚར་རེད། ཤི་བའི་མགོ་ངས་དགོས་དགོས་ལ་ཕན་ཐོགས་དུ་སྤྲང་བ་ཞིག་ཅི་འདྲ་ཡོད་མ་མེད་ཞིག་ངས་ཧ་གོ་དེ་ཡིན་ནའང་རུ་རུ་སོ་སོ་ངོ་ཧ་ཞུས་མི་རེ་ཡོད་དེ་གི་རེད། རེད། ཅིའི་ཕྱིར་ཉི་ཤུ་ན་ས་ཡི་རེད་ཚར་རེད། དེ་ལ་རེད་མ་ཅི་ཟེར་མི་ཞིག་དང་ངོ་ཧ་ཞུས་མི་ཞིག་དང་དེ་ཅི་ཞིག་གྲུབ་པ་ན་ཞིག་སྤྲུལ་པ་བཟོ་མི་ཞིག་འཇིག་རྟེན་ལ་ཅིའི་ཁུར་འགྲོ་ལུགས་ན་ཞིག་མེད་ན་ཅིའི་ཟེར་ན་བཟའ་ཚང་ཞིག་དུས་ད་ཕི་གཉིས་ཀ་ཡང་ཆེ་མ་རེད། གྲྭ་པ་རུ་རྒྱུ་ད་ལྟའི་འགྲོ་ལུགས་ན་ཞིག་རེད། ཕན་ཆེ་བོ་དང་ཅི་འདྲ་མ་རེད། ཕན་ཆེ་བོ་དེ་མ་ཤི་ཀུན་དེ་ནས་ཆོས་བཤད་རྒྱུ་དང་སྡོམ་པ་གནང་རྒྱུ་དང་སྐྱེ་བ་བཟང་པོ་ལ་ལྷག་རྒྱུ་དང་ཉམ་ཆུང་ཚུལ་མཐུན་གྱི་སྒོ་ནས་ལ་དེ་རེད། ཇི་ཙམ་ཞིག་ཕན་ཐོགས་དེ་ན་ནི་དེ་ཕན་ཐོགས་ངེས་པ་རེད། རེད། ཤི་ཚར་རེད། དེ་ནས་ཅི་རེད་ཟེར་ན་གམ་པའི་གི་ཤོག་ཅིག་གི་ཅི་འདྲ་མི་གི་དུ་དེ་ཡིན་ནའང་ངོ་ཧ་ཞུས་མི་ཞིག་ཡོད་དེ་གི་རེད་ལས། དེ་ཚུལ་ཚུན་དེ་ལ་གྲྭ་པ་བླ་མ་ཅིག་གི་ཡིད་པ་དེ་ལ་ད་པའི་རོ་ཤ་ཞིག་བཟོ་ནི་སྤྲང་བོ་ཡིག་ས་འགའ་སོང་དེ་དེ་ཟ་འདོད་ཆ་འདོད་དེ་ཤ་ཅི་ཚེ་ཉལ་ས་མི་འགའ་སོང་དེ་རེད། རོ་སོ་སོ་མགོ་སྐྱེ་བོ་གོ་བོ་སྐྱེ་བོ་གོ་བོ་ག་བ་ག་ནས་ཀྱི་མི་ཚོ་དེ་ལ་པའི་དུ་སུ་རྒྱག་ཞིག་དུ་ཟ་འདོད་ཆ་འདོད་ཚེ་ཞིག་དུ་དེར་གྱི་གྲས་དེ་ནས་བསམ་བློ་ཤ་ཅིག་མི་གཏོང་བ་ཡིག་རྒན་གཉིས་ཀྱི་བར་ལ་ནི་ཁ་བྲལ་མི་བཟོ་བ་ཟེར་གི་ཆེད་དེ་ལ་དེ་ནས་ངས་གི་དེ་ནས་བཟོ་ལ་ཚང་མ་ལ་ར་རྒྱ་ལ་ཡིན། ཡིན་ནའང་འདིར་ཅི་ཟེར་ན་གྲྭ་པ་བླ་མ་དང་ད་དགེ་བ་ཅི་ཞིག་ཉིད་རྒྱུ་ནི་ཉུང་ཉུང་རེད། ཁ་ཤས་ཤིག་མི་ཚད་ལ་མ་རེད། དེ་ནས་ཡུལ་པ་ནི་མང་པོ་རེད། དེ་ཡུལ་པ་མང་པོ་དེ་གི་ཅི་ལ་ངས་མདོ་སུ་ལ་མང་པོ་བཤད་རྩིས་རེད། དེ་ལ་དེ་རིགས་ཅི་ཞིག་ཨ་ནེ་ཡང་ནེ་བཟོ་ལྷོ་པོ་ཡི་བཤད་དགོས་ཅི་མང་གི་དེ་ མདོར་བསྡུས་ནས་ཡིད་པ་རྒན་པའི་སྤང་ལེན་མཐོང་ལམ་བཟོ་དགོས་ལེ་རེད། དྲན་པ་དྲན་པ་སྤང་ལེན་མཐོང་ལམ་བཟོ་དགོས་ལེ་རེད། རེད། བཟའ་སོང་བཟའ་ཧྲིལ་སྤང་ལེན་གྱི་མཐོང་ལམ་བཟོ་དགོས་ལེ་རེད། དེ་ཞེ་རེ་འགྲོ་ཟེར་ཞིག་དེ་རུ་རྒྱུ་དཔེ་གི་བཤད་ཉན་ལ་མ་རེད། ལས་ཉན་ལ་མ་རེད། གསང་ཉན་ལ་མ་རེད། མི་ཚེ་ལས་ཉིད་ཆོག་ཚར་ལ་དེ་གི་ཚེ་འདི་ཕྱི་གཉིས་ལ་གནས་ལེ་རེད། རེད། རྩ་བའི་བླ་མ་དེ་ལ་སྦྱང་གི་བྱས་ཞུས་ན་དེ་ནི་ཅི་རེད་ཟེར་ན། ང་ལྟ་བུ་ཞིག་ལ་ཆ་བཞག་ན་ཡང་དེ་ནི་དགོན་པ་ཆེ་དངོས་གནས་དྲང་གནས་ཆོས་ཐེབས་རྩེ་བསྐུལ་ནས་ད་ཕུ་ཟིན་ནི་མྱི་གཅིག་ལ་ངོ་ནག་ཞིག་དང་ཚིག་ངན་ཞིག་བཤད་མ་མྱོང་། མ་མྱོང་དེ་ད་ལ་ཅི་གྲི་ལ་ཕོ་མི་རྒྱག་དེ་རྩ་བའི་བླ་མ་དེ་དང་སྦྱང་གི་བཟོ་ས་དེ་རེད། དེ་འདྲའི་གི་དོན་སྙིང་དེ་ལ་ནི་སྙིགས་དུས་ལ་ལྟ་མི་ཕོད་ཟེར་གི་ལས་ཀ་ཡིན། འགྲོ་ནི་བདེ་མི་དགའ་ཆེ། ལངས་མི་སྐྱིད། འདུག་ནི་བདེ་མི་སྐྱིད། ཁ་ཕར་མི་སྐྱིད་ས་དེ་དེ་མ་གཏོགས་དེ་ནི་སུ་གཅིག་མེད། ཡིན་ནའང་དེ་ལ་ཅི་ཟེར་ན་ཤ་ཚ་སྙིང་རྗེ་ལས་ངན་རིགས་ཚིག་ལག་བཟང་པོ་ལ་ཚིག་ཁ་བསྐོར་ནས་ཚིག་ཁོ་རང་ཨུ་བཟོ་ནི་ལྟ་བཞིན་ཡིན། ཁོ་རང་མ་བཟོ་ནི་ཅི་ཟེར་ན་རོ་སོ་སོ་བཀག་གི་ཤེས་རེད། དེ་རེད་ཅི་ཟེར་ན་སྙིགས་དུས་ལ་ལྟ་མི་ཕོད་ཟེར་དེ་དེ་རེད། དེ་མ་གཏོགས་དེ་དེ་མ་ཤེས་ཐག་ཆད་དུ་ངས་གི་རོ་སོ་སོ་ལ་མཐོང་ལམ་བཟོ་རོགས་གྱིས་ཟེར་དེ་དེ་རེད། དེའི་ནང་ནས་ད་རེས་ཅི་ཟེར་ན་ཙི་ཙི་ཞི་ཞི་བཤད་ནི་མང་པོ་ཞིག་འགའ་རེད། ཙི་ཙི་ཞི་ཞི་བཤད་ནི་དེ་ཡིན་ནའང་ད་སུ་དང་སུ་ཡིན་ན་མཐོང་ལམ་ཡོང་བ་བཟོ་དགོས་རེད། དེ་ནས་ཡང་ཅི་ཟེར་ན་འདྲ་ཆེ་ལ་ཅི་ག་ལེ་མི་ཤེས་ནའང་འོང་ཅི་ཟེར་ན་སོ་སོ་སྐྱེ་བོ་དེ་རེ་ཞིག་ཐག་རིང་པོ་དགོས་མ་རེད། འདྲིས་ཡོང་བཟོ་དགོས་རེད། འདྲིས་ཆེ་བ་ཆེ་ཉན་ལ་མ་རེད། འདྲིས་ཆུང་བ་ཆུང་ཉན་ལ་མ་རེད། རེད། འདྲིས་ཆེ་ཆེ་ཐིག་ན་འོང་དེའི་བར་ན་འཛིར་དགོས་ཡ་ལ་རེད། རེད། མ་འཛིན་ན་མ་ཐང་དང་མ་འགྲོ་ན་མི་འཛིན་ཟེར་གྱི་དེ་ནོ། རེད། དེ་ནས་བཀྲ་ཤིས་སྣ་ནག་མ་དང་ལྷན་ཅིག་བཞིན་ཟེར་ལ། བཀྲ་ཤིས་ཀྱི་གཞིས་ལ་སྣ་ནག་མ་ཞིག་ཡོད་དེ། སྣ་ནག་མའི་གི་གཞིས་ལ་འོང་བཀྲ་ཤིས་ཀྱི་ཡོད་དེ། ལ་རེ་རྒྱ་ཤིང་མཐའ་རེ། རེད། ལ་རེ་རྒྱ་ཤིང་མཐའ་རེ་ཡོད་དེ། དེ་ཚོ་རེ་ལ་དེ་ནས་འདི་ཆེ་ཤོས་དེ་ཡོང་བའི་བཟོ་གི་རེད། མདོ་དེ་ནི་མཐོང་ལམ་བཟོ་གི་རེད་ཀྱི་འདུག་རེད། དེ་ནས་ཅི་རེད་ཟེར་ན་རྗེ་མཐོང་ལམ་བཟོ་ས་དེ་འོ། གྲྭ་བའི་གི་ཡུལ་པ་ལ་མཐོང་ལམ་བཟོ་སྟངས་དང་། ཡུལ་པའི་གི་གྲྭ་པ་ལ་མཐོང་ལམ་བཟོ་སྟངས་དང་། ཡུལ་པ་ཡུལ་པ་ཕན་ཚུན་ལ་མཐོང་ལམ་བཟོ་སྟངས་དེ་ལ་ཞིབ་ཆ་བཤད་ན་ཞིབ་ཆ་གྲངས་བཤད་ཀྱིན་གི་ལ། བཤད་ཀྱིན་གི་དེ་དེ་ནས་ཡིན་ཞིག་དེ་རིང་ལ་ང་ཚོ་དུས་ཚོད་གཅིག་མགོ་ལ་སྐད་ཆ་མང་པོ་ཁྲིད་ལ་མ་རེད། རེད། ཨོ་དུས་ཚོད་གཅིག་མགོ་ལ་སྐད་ཆ་མང་པོ་ཁྲིད་ལ་མ་རེད། དེ་ཡིན་ན་ད་རུ་རུ་སོ་སོ་དེ་ནང་བཞིན་ཞལ་འཇོག་རོགས་གྱིས། གྲྭ་པ་བླ་མ་ལྟ་བུ་ཞིག་ཆ་བཞག་ན་སྐྱ་བོ་དང་མཐོང་ལམ་བཟོ་གི་རེད་ལ། མཐོང་ལམ་བཟོ་ས་དེ་རུ་རུ་སོ་སོ་གི་ཅི་རེད་ཟེར་ན་དམ་ཚིག་དང་སྡོམ་པ་ལ་མི་གནས་ཟེར། ཁ་འདོན་དགེ་སྦྱོར་ལ་མི་གནས་ཟེར། རེད། ཕྱི་གཉའ་ཁ་དང་ནང་སྡོམ་ཉམས་རེད། རབ་ཀྱི་ལ་སོང་ནོ་ཡི་པོ་མཐོང་ལམ་བཟོ་གི་རེད་མི་ཚོ་ཅི་རེད་རེད་མེད་ཡིན་དེ་ནི་རེད། མཐོང་ལམ་བཟོ་འཇོག་གི་མེད་ལ་རེད་མི་ཚོ་མི་རེད། དེ་དེ་ཡི་ཅི་ནི་ཡིན་ན་ངས་བཤད་དེ་གི་ས་མི་གི་ལ། ཨོ་ད་དེ་འདྲ་རེད། རེད། དེ་དེ་རེད། དེ་དང་འདྲ་འདྲ་གི་ཅིག་འདི་བས་མགོ་ལ་བཀའ་བཀལ་བ་བཤད་ནའོ་ཅིག་རྒྱུ་མཚན་ཡང་མི་ཅིག་འདུག་རེད། འདི་ཕྱི་གཉིས་ལ་ཕན་ཐོགས་ཟེར་གྱི་འགི་ན། དེ་ནས་འཇམ་པོ་གི་འདི་གི་ས་ནས་འཇམ་པོ་གི་འདི། རྩུབ་པོ་གི་འདི་གི་ས་ནས་རྩུབ་པོ་གི་འདི། དེ་འདྲ་བཟོ་ལ་མི་ཚོ་ནང་ཡིན་ན་བཀའ་བཀལ་བ་བཤད་ཡ་འགྲོ་མ་རེད། རེད། རྒན་པ་གྲྭ་སོང་ཡིན་ན་དེ་འདྲ་རེད། སྨྱོ་ལས་མགོ་ཧྲིལ་ཡིན་ན་དེ་འདྲ་རེད། ཤང་དང་ཆུ་གི་མགོ་ཧྲིལ་ཡིན་ན་དེ་འདྲ་རེད། བཟའ་སོང་བཟའ་སྤུན་ཡིན་ན་དེ་འདྲ་རེད། ད་དེ་མི་གི་ཞིག་དེ་ཅི་རེད་ཟེར་ན་ཕ་མེས་གི་བུ་རྒྱུད་གི་ནང་ཡིན་ན་ཅི་རེད་ཟེར་ན་ས་དགྲ་ཅོ་ཅོ་འདྲ་དྲི་ཟ་ཅོ་ཅོ་བསྟན་ལ་དེ་ནི་ཅི་རེད་ཟེར་ན་རྒྱག་དང་སད་ཚིག་དེ་དེ་རྒྱ་མ་བུ་རྒྱུད་རེད་རྒྱུ་སོང་ནོ་མི་ཚོ་མི་ཞིག་གི་དེ་ལ་ཕ་མ་ཡིན་ཟིག་གོ་ཅི་མི་ཕན་དེ་ལ་བུ་སྤུན་ཡིན་ཟིག་གོ་ཅི་མི་ཕན་དེ་ལ་ནང་ཡིན་ན་བཀའ་བཀལ་བ་དེ་འགྲོ་མ་རེད། རེད། དེ་ནི་ཅི་ཟེར་ན་སེམས་ཀྱི་མགོ་ནས་ལ་སྐྱེ་བ་བཤད་ཚ་དེ་ལ་ཡག་ག་ཉིད་དུས་བཞིན་དུ་དེ་ནི་བསམ་པ་བཟང་པོ་ཞིག་ཡོད་དེ་གི་རེད། དེ་ནི་ཐོ་རེ་འཇམ་པོ་བཤད་རེད། དེ་ནི་ཅི་ཟེར་ན་ཁ་བཞག་ལག་བཞག་དང་སྐད་ཆ་དྲང་པོ་དང་རྒྱུ་མཚན་བཤད། དེ་དེ་གི་མི་འདུག་འདི་ནི་ཚང་ཚང་ལ་ཅི་ཙ་དྲི་ཟ་རེ་ཟེར་བ་བསྟན། དེ་ནི་འཇམ་རྩུབ་གཉིས་མགོ་ནས་ལ་རུ་རུ་སོ་སོའི་ཁ་བཞག་དེ། དཔེར་ན་ད་ཅི་དགེ་རྒན་ཡིན་ན་རུ་རུ་དགེ་ཕྲུག་དེར་ནང་ཡིན་ན་ཅི་ཟེར་ན་སོ་དགྲ་ཆ་ཁུ་སུ་ཅོ་ཅོ་ཕོ་མི་བསྡད་རེད། མྱི་ངན་མི་ངན་དོ་ར་བཤད་མི་བསྡད། མྱི་ངན་མི་ངན་དོ་ར་བཤད་རྒྱུ་དེ་ལ་ཡིད་བརྟན་ཅི་རེ་ཡོད་མ་རེད། རེད། མྱི་ངན་པ་དེ་རིགས་སོང་ཉེན་ཡོད་ལ་མ་རེད། རེད། ང་རྒྱུ་ལོན་ནོ་ལ་དེ་ནི་ཅི་རེད་ཟེར་ན་མྱི་ངན་པ་གྲྭ་པ་བླ་མ་རེད། དེ་ནི་ཡིག་རྒན་གཉིས་ཀྱི་ནང་ལ་མྱི་ངན་པ་དཀོན་པོ་རེད། རེད། མྱི་ངན་ནི་ངན་ས་ཞིག་ཡོད་དེ་ལ་རེད་དེ། ངན་པ་དཀོན་པོ་རེད། མྱི་ངན་པ་ཡོད་ནི་རེ་རེ་ས་ཡོད་གི་བསམ་གི་དེ། དེ་ནི་དཀོན་པོ་རེད་དེ། ད་མྱི་ངན་པ་ཡོད་མ་ཡོད་ཅི་མི་གི་དེ། མདོ་འདི་ནི་སུ་དང་སུ་ཡིན་ན་རོ་སོ་སོའི་ཁ་བཞག་དེ་ལ་དེ་ནི་སྐྱེ་བ་སྐྱེ་རེད། དེ་ནི་དྲི་ཟ་བསྟན་ཅི་ཞིག་བཟོ་དེ་ཞིག་དེ་ལ་བསམ་པ་བཟང་པོ་ནི་གི་དེ་རེད། རེད། བསམ་པ་བཟང་པོ་གི་དེ་ལ་མི་ཚོ་སེམས་མ་ལ་ཡིད་པ་བྱ་ས་འདི་ར་ན་ཤི་ལ་མ་རེད། རེད། ཕྱོགས་བཞི་མཚམས་བརྒྱད་ལ་འཐོར་འགྲོ་ཉེན་ཆེ་ལ་རེད། རུ་རུ་སོ་སོ་གི་ཅི་རེད་ཟེར་ན་ཤ་ ཤ་ཚ་སྙིང་རྗེ་དང་བྱམས་སྙིང་རྗེ་གི་སྒོ་ནས་ལ། དེ་ནས་ཕུ་འདི་ལ་སྡུག་བསྔལ་ཞིག་གི་བསམ་གི། ཕུ་འདི་བསོད་ནམས་མི་ཚུལ་མི་ཞིག་རེད་འདྲ་བསམ་གི། ཕུ་འདི་གྲལ་མགོ་འཐེན་ཚར་མི་འགི་སོང་ནས་དེ་ལ་ཅི་རེད་ཟེར་ན་དགེ་རྒན་གི་དགེ་ཕྲུག་ལ་རྫི་རྩ་ཚང་ཚང་ཁོ་ལྟོ་བཤད་དང་ཚང་ཚང་ཁོ་ཁ་ཡག་བཟོ་ཚང་ཚང་ཁོ་དཔའ་རྟགས་དང་ཏོག་རེད། འཇང་རྩི་ཉིན་མགོ་ནས་ཅིག་འདུག་གི་ལ་རེད་མི་ཚོ། ནང་ཡིན་ན་ཁ་རྡུང་གཉིས་སྤྲད་དེ་ལ་ཡ་མ་རེད། རེད། ཁ་རྡུང་གཉིས་སྤྲད་ནང་ཡིན་ན་དེ་འདྲ་བྱེད་དེ་དེ་ར་དེ་རེད་ཅི་རེད་ཟེར་ན་ཚིག་རེ་རེད་འདུག་རེད། དེ་ནས་ངས་ཅི་སུ་བཅུས་ན་ཚིག་ཡ་མ་རེད། དེ་ལ་ཅི་བྲིས་དེ་ནས། སྤྱི་གཏོང་གི་དགུ་མི་དགུ་མེད་ཡིན་དེ་བས་མགོ་ལ་བཀའ་བཀལ་བ་བཤད་བཞིན་འདུག་དེ་ནས་ཅི་ཞིག་བྱ་ར་དང་སྐུ་ཤོག་དང་དེ་ནས་ཅི་ཞིག་རྐུ་མ་དང་ཅི་ཞིག་འབག་བཙོག་དང་ཅི་ཞིག་ཟེར་ནས་འདྲ་མི་འདྲ་ཚིག་དེ་དང་དེ་ཚོ་ངན་ངན་པ་སོགས་རེད། དེ་ཅི་བྲིས་ལ་འགྲོ་སོ་སོའི་གི་ཚིག་རྩུབ་མ་ཞིག་དེ་ལ་གཟབ་གཟབ་གྱིས། རེད། དེ་ནས་ནོར་ཞག་རྒྱུན་དུ་ལ་རུ་རུ་སོ་སོའི་གི་དེ་ནས་པའི་མི་སྙན་ཞིག་དེ་ཨ་སྙན་དོ་རོགས་བཏང་ནས་དེ་ནས་པའི་མཚན་གཉིད་མི་གི་ལས་དེ་ནོར་བཟོ་མ་དེ་རེད། རུ་རུ་སོ་སོའི་གི་ད་ཐེག་པ་ཟེར་གི་ནི་འདྲ་བསོད་ནམས་ཟེར་གི་ནི་འདྲ་དེའི་གི་གོང་དེ་ལ་ཅི་སྙན་གི་ནི་སྙན་རུང་དེ་ནས་ཡིན་ཕྱིར་པའི་འདས་པ་དོ་རོགས་བྱས་དེ་དེ་ནས་ཤ་གཅིག་གཉིས་གི་ལ་མ་ནི་རེད། དེ་དོན་དག་མེད་ཟེར། འདས་པ་རེད། འདས་པ་ཆེ་ཆེ་ཞུས་ན་དེ་ནས་དངོས་གནས་དྲང་གནས་ཚད་ཞིག་དེ་གི་མི་སྙན་ཟེར་བཟོ་ན་བ་ཞིག་མ་རེད། རེད། མི་དགའ་ཟེར་བསྡད་མི་དེ་ལ་རག་བསྡད་མི་ན་བཞིན་དུ་ང་ང་ཟེར་བསྡད་མི་དེ་ལ་མི་རག་མི་ན་བཞིན་དེ་ནོ་ན་ཡིན་ད་དེ་ལ་རེད། དེ་ཚོ་རེད་ལ་དེ་ནས་རོགས་སོ་སོ་གཉིད་མི་དགའ་ཟེར་སོང་མི་བསྡད་ལ་དེ་ནས་པའི་ཡིན་ན་ང་ལ་ཡིན་ཨ་ཤེ་མི་འདི་ངས་སྙན་ཞུས་ན་ཨ་ཤེ་ཕ་འདི་ངས་གི་ཅི་ཅི་བཟོ་སྙན་ཞུས་ན་ཨ་ཤེ་སོང་ནས་རོགས་སོ་སོ་གི་དེ་ནས་པའི་འདས་པ་དེ་ཅོ་ཅུང་སེམས་ལ་འཇོག་ནས་དེ་ནས་པའི་ཉིན་མཚན་ཁོམ་མ་ཡོད་དེ་གི་ཅིར་ཟེར་ན། འོ་ད་དངོས་གནས་དྲང་གནས་པའི་ཤོག་གི་སྣ་ཕུག་པ་ནང་བཞིན་ཁྱི་གི་སྐྲ་བཞིན་མེད་མི་རེད། དེ་ནི་ཉི་མའི་ནང་བཀང་རྒྱུ་མེད་མི་དེ་འདྲ་གི་འདས་པ་དེ་སྐྱ་ཟིན་འདི་ལས། འདས་པ་དེ་ཡིན་ཞིག་རེད། ཅི་དེ་ཅི་དགའ་མི་དགའ་མེད་ཡིན་འདས་པ་དེ་བཟོ་མ་དེ། རོགས་རོགས་གི་རྒྱུ་དེ་ལ་སེར་སྣ་ཡིན་ཞིག་བཟོ་མ་དེ། འདས་པ་གི་རྒྱུ་དེ་ལ་འདས་པ་ཡིན་ཞིག་བཟོ་མ་དེ། རེད། དེ་འདྲ་ཅིག་དེ་དེ་ནི་ཅི་རེད་རྒྱལ་ལ་རེད། དེ་དང་འདྲ་འདྲ་གི་དེ་ནི་ཅི་ཟེར་ན། ཡིན་འདི་སོ་ཤི་དེ་ནོ་ཞེས་མི་འདི་སོ་འགས་དེ་ནོ་ཞེས་སོང་ནས་བསམ་པ་ངན་པ་དེ་ཡིན་ཞིག་ཚོགས་མ་བསྡད་མ་གཏོགས་དེ་ནི་ངེད་ཀྱི་སྐྱིད་ལུས་རེད་དེ་ཟེར་བ་དེ་གི་རེད། དེ་ལ་སྙིང་གི་ན་ཚ་གཏོང་བ་རེད། དེ་ནས་ཅིར་ཟེར་ན་དཀའ་བ་སྟོང་དུ་བསགས་པ་ཡིས་གཞན་དུ་བདེ་ཞིང་ཁྱད་ལ་སོགས་སུ་གསུངས་ཡོད་ནས་ཉེས་པ་ཆུ་བོ་གྲོང་རེད་དགེ་རྩ་བསྐྱང་རྒྱུ་འདུག་རོགས་རོགས་ཅིར་ཟེར་ན་ཁོག་པའི་ནང་ལ་མྱི་ཉལ་སུམ་བྲིས་ཟིག་གི་མཚན་ཁོག་པའི་ནང་མི་བྲིས་ཟེར་བཟོ་བསྡད་ཟེར་དེ་ཞེ་ངན་པ་ཞེ་སྡང་དེ་རེད། རེད། དེ་ལ་རི་རྒྱུད་པའི་གི་རྩ་འཛིན་བཟུང་། རེད། ཅི་ཁྲིད་ཐོན་མ་རེད། རེད། ཡིན་སྨད་བཟོ་བསྡད་ཟིག་གི་ཅི་ཁྲིད་འདུ་བ་གནས་ཤེས་ཐུབ་མ་རེད། ཡིན་དེ་ཤོད་ཤོད་ཟེར་ནའང་ཡིན་དེ་ཕྱི་ཟས་གི་ལས་སོགས་མིན་ཕྱི་རུ་བཟོ་མ་རེད། མི་འདོད་ཅི་རེད་ཟེར་ན་དེ་ནས། རེད། འགལ་ཤོག་ཟེར་དེ་ཟིག་གི་མི་འདི་ལས་ངན་པ་སོགས་མིན་འགལ་རུ་བཟོ་མ་རེད། རང་གི་ཅི་ཁྲིད་མ་ཟེར་ན་ཁུ་རུ་ལས་སོགས་ཡིན་ན་དེ་ཐུག་ག་ལ་འགྲོ་གི་ཤིང་གི་ན་བ་ནམ་རེད། རེད། རང་གི་ཅི་སོང་དེ་ཅི་དེ་དཀའ་ལས་ཆེ་ཟེར་རེད། ལྷག་པར་དུ་མནའ་བཞེས་དེ་བཟོ་མ་བསྡད། མནའ་བཞེས་དེ་བཟོ་མ་བསྡད་མ་མནའ་བཞེས་དེ་རང་ལ་མི་ཚུགས་འདི་བ་རྩ་བ་ཉིད་ནས་སྤུ་ས་ཞིག་མི་གནས་ལ་རྩ་ངས་སྐད་གཞན་ཆུག་རེད། རང་ལ་ནི་གནས་ངེས་ཅན་རེད། མནའ་བཞེས་ཅི་བཟོ་ན་རུ་རུ་ད་ཤོག་ཤོག་རེད། དེ་ངས་གི་སྔོན་མ་ལོ་རྒྱུས་མང་པོ་བཤད་རྩིས་ཡིན་ན་མནའ་བཞེས་མང་པོ་བཟོ་ལུས་འདུག་དེའི་གི་ཅིར་ཟེར་ན་འབྲས་བུའི་གི་མཐའ་ལ་དེ་ནས་ཅིར་ཟེར་ན་མི་གི་དགུ་གི་དགུ་ལུས་མང་པོ། དགེ་སློང་མ་དཔག་མེད་ཀྱིས་དེ་ནས་ཅིར་ཟེར་ན་སྔོན་སོ་སོ་སྐྱེ་བོའི་སྐབས་སུ་ལ་ལས་འདྲ་མི་འདྲ་སོགས་འབྲས་བུ་འདྲ་མི་འདྲ་མྱོང་འདྲ་ངས་བཤད་རྩིས་ཡང་ཨོ་དེ་རྗེས་དེ་འདྲ་བཟོ་བྱེད་བྱ་ཞུ། རེད། མནའ་བཞེས་དེ་ཤ་གཅིག་བཟོ་མ་བསྡད། མནའ་བཞེས་དེ་ཡག་ས་ནས་དེ་ནས་ང་ཅི་དགེ་བའི་རྩ་བ་དེ་དེ་ནས་བསྟན་པ་རྒྱས་མཛད་དང་སེམས་ཅན་བདེ་སྐྱིད་འབྱུང་མཛད་དང་བསྔོ་བ་དང་སྨོན་ལམ། ངན་ཚ་ནས་དེ་ནས་ཅིར་ཟེར་ན་ཨོ་ད་མི་འདི་ཚེ་ཐུང་ཤོག་ཡིན་འདི་ཤི་ཤོག་ཕུ་འདི་མྱང་འཇགས་ཤོག་ཟེར་ནས་ད་མནའ་བཞེས་དེ་རེད། དེའི་མནའ་བཞེས་དེ་དང་སྨོན་ལམ་དེ་གཉིས་ནི་བཟང་པོའི་གི་སྨོན་ལམ་དེ་དང་ངན་པའི་གི་མནའ་བཞེས་དེ་གཉིས་དང་ལེན་དང་དེ་རེད། སྨོན་ལམ་ལ་ཕན་ཅི་ཟེར་ཡིན་ན་མནའ་བཞེས་ལ་དེ་ས་ཞིག་ཚང་ངེས་ཡིན་རེད། དེ་འདྲ་བཟོ་མནའ་བཞེས་དེ་ལ་རྩ་འཛིན་གྱིས་མ་གཏོགས་མནའ་བཞེས་དེ་གི་རང་མ་ཁ་ཟེར་ཟེར་ཞིག་མི་ཚུགས་འདི་ག་ལ་འཛག་ས་ཞིག་མི་ཐོག་ལས་ཁག་ཁ། ང་དེའི་མནའ་བཞེས་བཟོ་བདེ་མི་རྒྱུ་ང་ཅིར་ཟེར་ན་རྒས་ན་ཤོག་རེད། ང་རུ་ལས་གཉིས་ཅག་གཉིས་བཟོ་མ་ཞོག་ཏུ་ཁ་ཅིག་གི་ཅིར་ཟེར་ན་ཉིན་རེ་ཐལ་བཙོང་བ་གོང་དུ་ཕོ་ཤི་ཡ་ཟེར་ལ་རེད་དེ་དངོས་གནས་དྲང་གནས་ཐལ་བཙོང་བ་གི་རེ་ཕི་ནའོ་ཁུ་རུ་གི་གི་མཛད་མ་ཐེ་ནི་ང་ཅི་ཁྲི་མི་ནད་རེད། ཨོ་ཁུ་རུ་གི་གི་མཛད་ཐེ་དེ་བསྡུས་རྒྱུ་རེད། ཁྱེད་ཀྱི་ཅིར་ཟེར་ན་ཧོན་ཏོ་ད་ཐི་བི་ད་མནའ་བཞེས་བཟོ་ཤེས་ཡོད་ན་ང་ཅི་ཁྲི་མི་སྡུད་རེད། མི་སྡུད་ལས་པ་ནི་ངའི་ཤ་ཚ་སྙིང་རྗེ་ལས་ངན་རེ་བཙོང་། དངོས་གནས་དྲང་གནས་གི་ད་དེ་ཅིར་ཟེར་ན་ང་དེ་ལ། དགུ་སྟོང་ཕེབས་སྟངས་བཟོ་བ་ལ་གོ་རེ་གོ་རེ་ཅིར་ཟེར་ན་ཁང་པའི་ལ་རྒྱག་ན་འདྲ་ཆོ་བ་ཆོ་བ་དེ་བྱས་སྣང་སོ་དེ་བྱས་སྣོན་ཞུས་ན་དངོས་གནས་དྲང་གནས་ལས་ངན་རིགས་ཀྱི་སོང་ཨ་ཐུ་མ་ཐུ་ཧ་གོ་གོ་ལ་མ་རེད། མ་རེད་དེ་ཅིར་ཟེར་ན་དེ་ངའི་མི་ཚོས་དེ་ནས་དཔེ་ཆ་ལ་ལྟ། རྒྱལ་བའི་གསུང་རབ་ལ་ཅིག་ལྟ་ཁ་བྱས། ལྟ་ཁ་ཅི་འདྲ་ཅི་འདྲ་ལྟ་བསྡད་ན་ཅི་འདྲ་བསམ་བློ་གཏོང་བསྡད་ན་རྣམ་དཔྱོད་བཟང་མོ་དེ་རེད། རྣམ་དཔྱོད་བཟང་མོ་ཁོ་རེ་ལ་དེ་འདྲ་ལ་མི་ཚོ་བཟོ་ས་བ་ལ་མི་ཐུབ་ཀྱི་དེ་ངས་ཧ་གོ་བསྡད་རེད། ད་བཟོ་ས་བ་ལ་མི་ཐུབ་རེད་ལ་དེ་ནས་ལུས་རོགས་ཀྱི་འཐབ་རྩལ་བཟང་མོ་དང་འདྲ་གྲོང་བ་དང་དེ་རེད། རེད། དེ་གྲོང་བ་དང་དེ་རེད། དེ་རོགས་རོགས་དཀའ་ལས་ཆེ་ཟེར་བྲིས་བྲིས། རོགས་རོགས་སེམས་མི་བདེ་ཟེར་བྲིས་བྲིས། རོགས་རོགས་མྱང་རྒྱ་ཟེར་བྲིས་བྲིས་རེད་མི་ཚོ་ང་ལ་ཐུབ་མ་རེད། རེད། ཨོ་ང་ལ་ཐུབ་མ་རེད། དེ་འདྲ་བཟོ་ཁ་ཤས་ཁ་ཤས་གོ་རྒྱུ་དང་གི་ལ། རེད། མི་རེ་ཁ་ཤས་ཀྱིས་ཐལ་ཕོ་ར་ཚོ་ཅི་ཅི་རྣམ་དཔྱོད་བཟོ་ཤེས་ཟེར་དུས་དེ་ད་ཅི་རྒྱུ་མཚན་ཅི་འདྲའི་སྒོ་ནས་བཟོ་ཤེས་ཤེས་ལ་མ་རེད། རེད། དེ་ཡིན་ན་ཅི་རེད་ཟེར་ན། ང་སྤྲོ་ལོང་མི་དགོས་ཀྱི་དེ་ངས་ལན་ངེས་སོང་ཅི་ཧོ་ཧོ་སོང་ཅི་ད་ངས་ནས་གྲོང་ནས་བླུན་པོ་ལུས་ན་ན་རེད་མ་གཏོགས་དེ་རིང་ང་ལ་མ་དགའ་ན་ཁྱི་དེ་འདྲ་ཟེར་རྣམ་དཔྱོད་བཟོ་རྒྱུ་ལ་མ་རེད། རེད། ང་ལ་མ་དགའ་ན་རེད། རྣམ་དཔྱོད་བཟོ་བ་ལ་ང་དོགས་མ་རེད། རེད། ཨོ་རྣམ་དཔྱོད་བཟོ་ང་དོགས་མ་རེད། དེ་ཚོ་རེད་ལ་དེ་ནས། དངོས་གནས་དྲང་གནས་རྣམ་དཔྱོད་དེ་སུ་དང་སུ་གང་ཕི་ལའོ་རྣམ་དཔྱོད་དེ་ཅིར་ཟེར་ན་སྐྱེ་གནས་ལ་གོ་མ་མྱོང་རེད་སུ་གཅིག་ལ། དེ་གོ་མ་མྱོང་ཟེར་དེ་ཅིར་ཟེར་ན་འཇལ་བྱེད་ཀྱི་མ་རེད་དེ། མི་ཕན་ལ་རེད། རྣམ་དཔྱོད་དེ་ཁ་ནས་སྐྱེ་གནས་བཙལ་ཞུས་ན་རེད། འདི་བ་ལ་གནས་ཐུབ་མི་ཞིག་འདུག་འདི་བ་ཅིར་ཟེར་ན་ཕྱོགས་བཞག་ཐུབ་མི་ཞིག་ཡིན་ན་འོང་མི་ཤེས་ཨ། དེ་འདྲ་རེད། དེ་དེ་མི་ཐུབ་ཞིག་དེ་སྔ་ནས་འདའ་ཚར་དེ་རེད། རྒྱལ་བའི་གསུང་རབ་མང་པོ་ནང་ལ་ཡོད། གཅིག་ལ་ཉམས་མྱོང་གི་ཐོག་ནས་ལ་ཡོད། ཕི་ཚི་བ་ཡི་ཐོག་སུ་བཟོ་ནའོ། རང་གི་ངན་པ་སོང་ཙང་དེ་ཕ་ནང་བ་ལ་འགྲོ་གི་འགྲོ་ས་ཡོད་ས་མི་གི་ལ། རེད། ངན་པ་སོང་ཙང་ཕ་ནང་བ་ལ་འགྲོ་གི་ཡོད་ཡ་མ་རེད། རེད། བཤད་ན་གཅིག་པུས་བཤད་འཆི་འཆི་ནའོ་དེ་ཉིད་གཅིག་འཆི་དེ་ཟེར། བཤད་ནའོ་ཁུ་རུ་བཤད། འཆི་ནའོ་ཁུ་རུ་འཆི་འགྲོ་རེད་ན་ནའོ་ཁུ་རུ་ན། རེད། དེ་ཅིར་ཟེར་ན་ལས་བསགས་ན་ཁུ་རུ་བསགས། འབྲས་བུ་མྱོང་ན་ཁུ་རུ་མྱོང་འགྲོ། དེའི་ནང་རང་རང་ཐེ་བསྡད་དགོས་མ་རེད། རང་གི་ལས་ཉོན་གྱིས་མ་བཟུང་ན་འགྲོ་བ་རིགས་དྲུག་ཀ་དགྲ་ཕོག་ཞུ་ནའོ་ཤེས་མ་རེད། རང་གི་ལས་ཉོན་གྱིས་ཅི་སྟེ་འགྲོ་བ་རིགས་དྲུག་ཀའི་འོག་ཤོར་ནའོ་ཤོར་ཐུབ་མ་རེད། དེ་རང་རང་སོ་སོའི་ལས་ལ་རག་ལས་པ་རེད། འཇིག་རྟེན་ཐམས་ཅད་ལས་ལས་བྱུང་ཟེར་རེད། ཅི་འདྲ་བ་ཡི་ལས་བྱས་ཀྱང་འབྲས་བུ་དེ་འདྲ་ཉིད་དུ་འགྱུར་ཟེར་རེད་ལ། རང་གི་ངོས་ནས་ལ་བསམ་པ་དཀར་པོ་ཞིག་དང་སྦྱོར་བ་དཀར་པོ་ཞིག་གི་སྒོ་ནས་ལས་ཀ་ལས་ཤེས་ཡ་ན་རང་བདེ་སྐྱིད་ཕུན་སུམ་ཚོགས་པ་ཞིག་དང་འབྲས་བུ་དཀར་པོ་ཞིག་མི་ཚོ་གི་ལྡན་ཡ་མ་རེད། ལྷ་འདྲེ་མི་མ་ཡིན་ལ་སོགས་པ་ཐམས་ཅད་ཀྱི་རང་གི་དེ་ལ་དགྲ་ཕོག་གི་ན་ཡང་རང་གི་ཅིར་ཟེར་ན་མི་དགེ་བའི་ལས་དེ་མ་བསགས་ན་དེ་ནི་རྩ་བ་ཉིད་ནས་སྡུག་བསྔལ་གི་བྱེད་ཡ་མ་རེད། རྐྱེན་ངན་ཆག་སྒོ་གི་བྱེད་ཡ་མ་རེད། རྐྱེན་བར་ཆད་གི་བྱེད་ཡ་མ་རེད། རེད། རང་གི་ལས་ཉོན་ཅི་ཞིག་ཏུ་འགྲོ་བ་རིགས་དྲུག་ཀའི་འོག་ཤོར་ན་འོག་ཤོར་ཐུབ་མ་རེད། དེ་ཅིར་ཟེར་ན་ལས་རང་རང་གི་བསགས་འབྲས་བུ་རང་རང་གི་མྱོང་རེད། དེ་ཚོ་གི་བྱེད་དེ་ཅིར་ཟེར་ན་ནང་པ་སངས་རྒྱས་པའི་ཁྱད་ཆོས་རེད་ལ་ཡ། ཨོ་དེ་ཚོ་རེད་རྣམ་དཔྱོད་དེ་ཚོ་མ་བསྡད། རྣམ་དཔྱོད་དེ་ཚོ་མ་བསྡད་མ་གཏོགས་ཚེ་གང་དེ་གནས་མ་རེད། རུ་རུ་གནས་མ་རེད། དེ་ཁོ་དེ་ལས་རྣམ་དཔྱོད་དེ་ས་ཡིན་རྣམ་དཔྱོད་དེ་ས་ཡིན་ཟེར་དུས་དེ་ད་ཅི་ཟེར་དེ་ལ་རེད། ཅི་རེད་ཚོ་ད་ག་དེ་རེད། ཨོ་དེ་ཚོ་རེད་ལ་དེ་ནས་རྣམ་དཔྱོད་དེ་བཟོ་ལ་ཕན་ཐོགས་མེད་ཨ། སུ་དང་སུ་ཡིན་ན་རྣམ་དཔྱོད་བཟོ་མ་ཆོག་རེད། དེ་ལ་ངས་གི་རིགས་ཀྱི་དཔལ་ལ་ཁ་བརྡ་གོ་བ་ཡིན། ཧ་ཅང་གནས་མི་རིམ་གྱི་གང་མ་རེད། ཕྱི་དང་འཇིག་རྟེན་གཉིས་དེ། དེ་ནས་ཅི་ཟེར་ན་རྒྱུ་འབྲས་བུ། དེ་ནས་མིའི་བསམ་སྟངས། དེ་ལ་བར་སྒོ། ཅིས་གང་ལྟ་བསྡད་ནའང་ཕྱི་དང་འཇིག་རྟེན་གཉིས་དེ་རྒྱབ་འགལ་ན་ཡོད། རེད། རྒྱབ་འགལ་རེད་ས་ནི་རྒྱབ་འགལ་རེད། དེ་རྒྱབ་འགལ་རེད་ཡིན་ན་འཇིག་རྟེན་པའི་གི་ཤོད་ཤོག་ན་ཤོག་ཚེ་ཐུང་ཤོག་ཟེར་རྣམ་དཔྱོད་དེ། དེ་ནི་འཇིག་རྟེན་པ་ལ་གནས་སྣང་ཤར་ལ་རེད་དེ། དམ་པའི་ཆོས་ལུགས་གནས་མ་རེད་དེ། རང་རང་གནས། ཨོ་དེ་ཅི་ད་ཨ་ཤེ་ཡོད་ཤེས་མང་པོ་བ་ཞིག་བཟོ་དགོས་ཀྱི་མི་འགི། དེ་ཅི་ལ་ཟ་ཟ་ཅི། དེ་ནི་འགའ་རེ་གི་སྐྱེ་མེད་ཕྱོགས་དུ། དེ་ཅི་ལ་ན་གི་ཞིག་ཅན་ཅིག་སྐྱེ་ཤེས་མི་འགི། འགའ་རེ་ནི། ཆོས་དགེ་བ་རེད། དེ་རྒྱུ་ལ་ཧུར་ཐག་པ་ཐག་བཟོ། སྐྱེ་བ་ཉམ་ཆུང་། རང་རང་སོ་སོ་གི་ད་ཕི། ཨ་འབྲོག་གི་དཀའ་ལས་ཤིག་དུས་རྒྱ་ཧྲི་ཧྲི་པ་ཞིག་དྲིན་ཆེ་ཡས་ཏེ། དེ་ནི་ན་གཞི་ཅན་གྱི་རེད། གནས་ཆ་ན་ས། ད་དེ་ནི་རེ་གཞི་ཅན་གྱི། འདྲ་མི་འདྲ་ཞིག་དེ་འགའ། དེ་ལས་ཀྱི་འདྲ་དེ་གདན་ས་ཨ་འགོ་བ་སེ་དེ་འགྲོ་ཁ་ཐོག་པོ་མི་ཐུབ་པོ་བ་ཞིག་དེ་དེ་རྒྱུ་དཔེ་ལ་མ་སོང་རོགས། རེད།